རིང་ཉིན་མོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དེ་རིང་མི་རྗེ་ཉིན་མོ་སྟབས་བདེ་མི་ང་ག་ལ་ངེས་འགྲོ་ཚུལ་ལ་ཨ་ནི་རྒན་ལགས་དེ་ཚོ་ཡི་ད་ལྟ་བར་དུ་སློབ་ཁྲིད་ཞུ་དུས་སྐུ་ངལ་ཞུ་སྐྱོན་ཡོད་ར། འོ་དེ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་རྒན་ལགས་རྣམ་པ་དུས་ནམ་ཡང་སེམས་ཤུགས་མ་ཆག་རོགས་གནང་ཞུ་ཡ་ར། ཨ་ནི་Happy Staff Day། ཨ་ནི་དེ་རིང་མི་རྗེ་ཉིན་མོ་ལ་ཨ་ནི་སྐྱིད་པོ་ཡོང་བའི་རེ་བ་ཡོད། ཨ་ནི་ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་རིང་གི་ལས་བྱེད་ཉིན་མོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་རིང་གི་ཉིན་མོ་དེ་སྐྱིད་པོ་ཡོང་བའི་རེ་བ་ཡོད། ཨ་ནི་ཁྱེད་རྣམ་པ་བཀའ་དྲིན་ནམ་ཡང་བརྗེད་ཐབས་མེད། ཚང་མ་ལ་ཐུགས་རྗེ་གནང་། Wish you a very happy Staff Day. ཚང་མ་ལ་བཀྲ་ཤིས་བདེ་ལེགས། དགེ་རྒན་ལགས་ཚང་མ་ལ། ཨ་ནི་དེ་རིང་Staff Day ལ་ཨ་ནི་ལས་བྱེད་རྣམས་ཚང་མ་ལ་ཨ་ནི་སྤྲོ་པོ་ཡོང་བའི་རེ་བ་ཡོད། Happy Staff Day. བཀྲ་ཤིས་བདེ་ལེགས། 5th September celebrated as a Staff Day. I want to wish a very happy Staff Day to all the staff members of TCV Bylakuppe School. I'm very happy to be family of TCV Bylakuppe School. It's been almost 13 years that I spent, and I'm very grateful to every staff member of TCV Bylakuppe. So, taking this opportunity once again, I'm wishing you a very happy Staff Day. Thank you. ཚང་མ་ལ་བཀྲ་ཤིས་བདེ་ལེགས། དགེ་རྒན་ལས་བྱེད་ཚང་མ་ལ་ཨ་ནི་Happy Staff Day། ཁྱེད་རྣམ་པ་ང་ཚང་མ་ལ་ཨ་ནི་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་དེ་རིང་ཉིན་མོ་དེ་སྐྱིད་པོ་ཡོང་བ་ཞུ། བེ་ལ་ཀུ་པེ་ལས་བྱེད་གང་ཟག་ཡོད་དྲན་གྱི་འདུག་ཨ་ནི་སློབ་གྲྭ་སྐྱིད་པོ་བྱུང་སོང་། ལས་བྱེད་དང་མང་པོ་ལ་ཨ་ནི་སྙིང་ཐག་པ་ནས་Happy Staff Day། ཨ་ནི་ལས་བྱེད་ཉིན་མོ་ལ་བཀྲ་ཤིས་བདེ་ལེགས། Happy Staff Day། དགེ་རྒན་ལས་བྱེད་ཚང་མ་ལ། བཀྲ་ཤིས་བདེ་ལེགས། ཨ་ནི་བུ་མོ་ང་རང་ཆ་མཚོན་པ་ཡིན་ན་ཨ་ནི་བེ་ལ་ཀུ་པེ་བོད་ཁྱིམ་སློབ་གྲྭ་ནང་ལ་ཨ་ནི་ལོ་བདུན་ཐམ་པ་བསྡད་པའི་བུ་མོ་ཅིག་ཡིན་ར། ཨ་ནི་ལོ་བདུན་བསྡད་ཤུལ་རིང་ལ་ཨ་ནི་ང་རང་ལ་ད་དཀའ་ངལ་འདྲ་གང་ཡང་འཕྲད་མ་སོང་ཞུ་ཡ་ལ། གལ་སྲིད་དཀའ་ངལ་འཕྲད་པ་ཡིན་ནའི་ཨ་ནི་ག་དུས་ཡིན་ན་ཡང་ཨ་མ་ལགས་ཀྱིས་ད་ཁྱིམ་ཚང་ཨ་མ་ལགས་ཀྱིས་གནང་བའི་བྱམས་སྐྱོང་དང་ཨ་ནི་དགེ་རྒན་རྣམ་པ་དང་གྲོགས་པོ་གྲོགས་མོ་ཚོས་ང་ལ་རོགས་རམ་དང་ཨ་ནི་རྒྱབ་སྐྱོར་གནང་བ་དེ་ད་ང་ད་ལྟ་བར་དུ་ཨ་ནི་ཅེས་གནས་ཚུལ་དང་སེམས་པ་སྐྱོ་དགོས་ཡ་དང་གནས་སྟངས་འདི་གང་ཅི་ཡང་བྱུང་མ་སོང་ཞུ་ཡ་ལ། དངོས་གནས་ཁོ་རང་དགེ་རྒན་ལས་བྱེད་ཚང་མ་ནི་དཔེ་བཀའ་དྲིན་ཆེན་པོ་ཚོར་གྱི་འདུག་ཞུ་ཡ་ད་ལྟ་ཆ་ནས་ཡོད་ར། ད་ང་རང་ཨ་ནི་ད་ད་རིང་གི་དུས་ཚོད་འདི་བསྟུན་བྱས་ང་ག་རེ་ཞུ་ཡིན་འགྲོ་ལབ་ན་ཨ་ནི་དགེ་རྒན་དང་ལས་བྱེད་ཚང་མ་ལ་ཡ་ཨ་ནི་འཚམས་འདྲི་ལས་བྱེད་ད་ལས་བྱེད་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡི། ཐུགས་རྗེ་གནང་། ཐོག་མ་དེ་ཨ་ནི་སྦེལ་ཀོབ་བོད་ཁྱིམ་གྱི་ལས་བྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། ཨ་ནི་ད་ང་རང་ལ་ཆ་མཚོན་པ་ཡིན་ན་སྦེལ་ཀོབ་བོད་ཁྱིམ་འདི་བཀའ་དྲིན་ཆེན་པོ་ཞུ་ཡིན་ར། ཁ་ཅིག་ལབ་ན་ད་ཆུང་དུས་ནས་ཡང་དགེ་རྒན་རང་ཚོས་ཀྱི་ད་བྱམས་སྐྱོང་རོགས་རམ་ཨ་ནི་སེམས་ཤུགས་འདི་ཚོ་ཡང་ད་ང་ཚོ་ལ་ད་བྱམས་སྐྱོང་གནང་ནས་ཡང་ད་ང་ཚོ་ཚོར་ནས་སླེབས་རྒྱུ་དེ་འདི་རེད་ད་ར། ཨ་ནི་དེ་ཚོ་ཚང་མ་ང་བཀའ་དྲིན་ཆེན་པོ་ཞུ་ཡིན་ར། ཨ་ནི་ཡིན་པ་མ་ཟད་མི་ཚེ་ནང་ལ་ནམ་ཡང་བརྗེད་ས་མ་རེད། ཨ་ནི་ད་དེ་རིང་དུས་ཚོད་འདི་སྟབས་བསྟུན་པས་ཨ་ནི་དགེ་རྒན་ཚང་མ་ལོ་ལ་བཀའ་དྲིན་ཆེ། ཨ་ནི་ལས་བྱེད་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་གནང་། Greetings to all the teachers and staff members of TCV Bylakuppe. Taking this opportunity, I would like to thank each and every staff members for lightening my future a brighter one. I'm very grateful and blessed to have such a wonderful and hardworking teachers all through these years, as you have been always there to support me and enlighten me whenever I needed the most. Through these 6 years of journey, I found love, peace, discipline, and everything in the school called paradise. And finally, I truly appreciate all the hard workings of every staff members of TCV Bylakuppe. Thank you very much. Happy Staff Day. Enjoy your day. ད་རིང་ལས་བྱེད་ཉིན་མོ་ཡིན་དུས་ཨ་ནི་ལས་བྱེད་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྦེལ་ཀོབ་ནང་བཞུགས་པའི་དགེ་ལས་ཕོ་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟ་ང་སྦེང་ལོར་མཐོ་སློབ་TCV-JNT ལ་ཡོད། ངས་དུས་རྟག་ཏུ་དྲན་བཞིན་ཡོད་ལ། ལས་བྱེད་ཕོ་མོ་ཡོངས་དཔེ་བཀའ་དྲིན་ཆེན་པོ་ཡིན། བྱས་ཙང་དེ་རིང་ཉིན་མོ་བཟང་པོ་དེའི་གོ་སྐབས་དང་བསྟུན་ནས་ལས་བྱེད་ཕོ་མོ་ཡོངས་ལ་བཀའ་དྲིན་ཆེ་དང་ལས་བྱེད་ཕོ་མོ་ཡོངས་འཚམས་འདྲི་བཀྲ་ཤིས་བདེ་ལེགས། མཐའ་མ་དེ་ལ་ལས་བྱེད་ཕོ་མོ་ཡོངས་སྐུ་ཚེ་བདེ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་རེ་བ་ཡོད། ལས་བྱེད་ཕོ་མོ་ཡོངས་ལ་བསྐྱར་དུ་འཚམས་འདྲི། ཐོག་མ་དེ་ལ་ཡ་དེ་རིང་སྦེལ་ཀོབ་བོད་ཁྱིམ་ནང་ན་ཡོད་པའི་ཨ་ནི་ལས་བྱེད་ཚང་མ་ལ་ཡ་གུས་པས་འཚམས་འདྲི་བྱས་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་སྦེལ་ཀོབ་བོད་ཁྱིམ་ནང་ན་ཡོད་པའི་ཨ་ནི་རྒན་ལགས་རེད། ཨ་ནི་ཨ་མ་ལགས་རེད། ཁྱིམ་ཚང་ཨ་མ་ལགས་ད་ག་ནང་བཞིན་ཨ་ནི་གང་ལྟར་ལས་བྱེད་ཚང་མ་ཡི་བཀའ་དྲིན་དཔེ་ཆེན་པོ་ཚོར་ཡོད། ཨ་ནི་ལྷག་པར་དུ་དེ་རིང་གི་ཉིན་མོ་ཁྱད་པར་ཅན་གྱི་གོ་སྐབས་འདི་ཟིན་པའི་ཐོག་ནས་ཨ་ནི་ལས་བྱེད་ཚང་མ་ལ་ཡང་གུས་པས་ཨ་ནི་འཚམས་འདྲི་བྱས་ནས་བཀྲ་ཤིས་བདེ་ལེགས་དང་། ཨ་ནི་དེ་རིང་ཕྱི་ལོགས་དེ་ང་ཚོའི་དྲང་གནས་དོན་དང་ལྡན་པ་ཨ་ནི་སེམས་པ་སྐྱིད་པོ་ཡོང་བའི་ཨ་ནི་གུས་པས་ཞུ་ཡ་ཡིན། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་གི་ནི་ནང་ལོགས་ལ་བཞུགས་པའི་ནི་ལས་བྱེད་དང་ཨ་ནི་དགེ་རྒན་ཨ་ནི་པ་ཚབ་མ་ཚབ་ཨ་ནི་མ་བྱན་ད་ཚང་ལས་བྱེད་ནང་ལོགས་ཡོད་པའི་ནི་ལས་བྱེད་ཚང་མ་ལ་ངས་དེ་རིང་ཨ་ནི་དམིགས་བསལ་གྱི་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ངས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་ཡོད་རྒྱུ་གི་ནི་སློབ་ཕྲུག་དང་ཨ་ནི་སློབ་མཐར་སོན་པའི་ནི་སློབ་ཕྲུག་ཚང་མའི་ཚབ་ཞུས་ཏེ་ནི་དེ་རིང་ ཁྱེད་རང་ཚོའི་ནི་ཉིན་མོ་དེ་ནི་སྐྱིད་པོ་དང་ནི་སྤྲོ་བོ་ཡོང་བའི་རེ་བ་དང་བཅས་ནི་ Happy Staff Day། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ནི་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་བློ་བཟང་བཀྲ་ཤིས་ཡིན། དེ་རིང་ཕྱི་ཟླ་9་པའི་ཚེས་5་བྱས་ནི་དགེ་རྒན་ཉིན་མོ་དེ་ནི་ཅིག་སྲུང་བརྩི་ཞུ་གི་ཡོད་རེད། ནི་ད་ག་ནང་བཞིན་ང་ཚོ་སློབ་གྲྭ་ལ་ཆ་བཞག་པ་ན་ལས་བྱེད་ཉིན་མོ་ལ་སྲུང་བརྩི་ཞུ་གི་ཡོད་པ་སོང་ཙང་། ཨ་ནི་ད་བར་ལ་ནི་ལས་བྱེད་དང་དགེ་རྒན་གྱི་རྒྱབ་སྐྱོར་དང་སྐུལ་མ་འོག་ད་ཆ་གུས་པ་སོ་སོ་རྐང་པའི་སྒང་ལ་ལངས་ཐུབ་སྟེ་ཐོན་བྱུང་། ཚང་མ་ལ་བཀའ་དྲིན་ཆེ་ཞུ་ཡས་ཆེད་དུ་ནི་གཏོང་མི་ཙམ་གྱིས་ནི་སྙན་ངག་ཅིག་ཁྱེད་རང་ཚོ་གི་ སྤྱན་འབུལ་ཞུ་ཡས་ཡིན། ནི་ཚང་མ་སྤྲོ་པོ་ཡོད་དང་ནི་ལས་བྱེད་ཉིན་མོ་ལ་སྐྱིད་པོ་ཡོང་སྨོན་ལམ་ཞུ་ཡས་དང་ནི་ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཐུགས་རྗེ་གནང་། Happy Staff Day to all the staff members. We will never forget you all. The way you teach us the different skills, the way you teach us how to face the problem in different situations. And we really appreciate it. Thank you for all of it. And here we really know how important you are by adapting a new environment. Thank you for it, from the deep of heart. And here I have to say many things, but with the lack of time, lastly, happy Staff Day and enjoy this day with the fullest joy. And thank you for showing your kindness. And thank you for all of it. ལས་བྱེད་ཉིན་མོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཉིན་མོ་སྤྲོ་བོ་ཡོང་བའི་རེ་བ་དང་། ལས་བྱེད་རྣམ་པ་བྱ་བ་ལམ་འགྲོ་ཆོས་ཀྱི་ཕུལ་ཡོང་བའི་སྨོན་ལམ་རེ་བ་དང་སྨོན་འདུན་ཚང་མས། ཉིན་མོ་ལ་བཀྲ་ཤིས་བདེ་ལེགས། We wish you a very happy Staff Day. We love you all. Thank you. དེ་རིང་9་པའི་ཚེས་5་ལ་འཛོམས་པའི་ལས་བྱེད་ཚང་མ་ལ། འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ལས་བྱེད་ཉིན་མོ་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། Happy Staff Day! ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས།